བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22པ་དེ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་སྲིད་སྐྱོང་མཆོག་དབུ་བཞུགས་ཀྱི་ཐོག་ནས་དབུ་འཛུགས་གནང་སོང་། ཕྱི་ཚེས་1ཉིན་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས། བྱང་ཨ་རིའི་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་བསྟན་འཛིན་འཇིགས་མེད་ལགས། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་དང་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་སོགས་སྐུ་མགྲོན་རྣམ་པ་དང་། ས་གནས་སོ་སོ་ནས་ཕེབས་པའི་བོད་མིའི་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་50ཙམ་བཅས་ལྷན་འཛོམས་ཀྱི་ཐོག་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱི་གཙོ་སྐྱོང་འོག་ཚོགས་ཆེན་དངོས་སུ་དབུ་འཛུགས་གནང་སོང་། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་དགའ་བསུའི་གསུང་བཤད་གནང་བའི་ནང་། དེང་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་ལོ་རྗེས་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་གནང་གི་ཡོད་པ་སོགས་དང་འབྲེལ་ནས། ཐེངས་འདིའི་ཚོགས་ཆེན་འདི་གནད་འགག་ཆགས་ཀྱི་ཡོད་པ་སོགས་གསུངས་སོང་། དེ་ནས་བྱང་ཨ་རིའི་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ནས་མཛད་སྒོའི་ཐོག་གསུང་བཤད་གནང་བའི་སྐབས། སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ནས། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བོད་ཀྱི་སྐད་ཡིག་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་འདྲ་མིན་ལག་བསྟར་བྱེད་བཞིན་པ་དང་། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་བོད་རིགས་ཇེ་ཉུང་དུ་འགྲོ་བཞིན་པ། ཡང་ཕྱི་ཡི་རྒྱལ་ཁབ་ཏུ་བོད་མི་ཇེ་མང་དུ་འགྲོ་བཞིན་པ་སོགས་ཀྱི་གནས་སྟངས་ཀྱི་ཐོག་ནས། ཐེངས་འདིའི་གྲོས་གཞི་ཁག་ལས་དོན་ཚན་བཞི་པ་དེ་བོད་ཀྱི་སྐད་ཡིག་གི་སྐོར་དེ་གལ་ཆེན་པོར་བརྩི་གི་ཡོད་ཅེས་གསུངས་སོང་། འདིའི་ཐད་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། ད་ལྟ་བརྗོད་གཞི་དོན་ཚན་བཞི་པ་ནང་དེ་ཡ་སྐད་ཡིག་རིག་གཞུང་སྲུང་སྐྱོབ་གནང་ཡས་འདི་ཧ་ལས་པའི་ད་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་བོད་ནང་ལ་ཡ་རྒྱ་ནག་གཞུང་གིས་དམིགས་སུ་བཀར་ཅིང་འཆར་གཞི་དང་སྲིད་བྱུས་ལྡན་པའི་ཐོག་ནས་ད་ང་ཚོའི་སྐད་ཡིག་འདི་ད་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། ད་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ང་ཚོ་བོད་པའི་སློབ་གྲྭའི་ནང་ལ་ཡ་བོད་རིགས་ཉུང་རུ་འགྲོ་གི་ཡོད་པ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཅིག་བོད་རིགས་མང་རུ་འགྲོ་གི་ཡོད་པ་དང་ཨ་ནི་གཞོན་སྐྱེས་མང་རུ་འགྲོ་གི་ཡོད་པ། འདི་འདྲའི་གི་གནས་སྟངས་ཐོག་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་གཟའ་མཇུག་སློབ་གྲྭ་ཡོད་པ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཅིག་མ་འོངས་པའི་ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་འདི་མཇུག་སྐྱོང་བའི་ཆེད་དུ་ལ་ཡ་ད་ལྟའི་གཞོན་སྐྱེས་ཚོས་ཀྱི་སོ་སོའི་གི་སྐད་ཡིག་རིག་གཞུང་ཐོག་ལ་ཡ་གོ་རྟོགས་ཡག་པོ་མཁྱེན་རྟོགས་ཡག་པོ་ཡོང་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་མཐོང་གི་འདུག་བྱས་ཙང་ད་ད་རེས་ངའི་རེ་བ་དེ་ཡ་ཅིག་གཟའ་མཇུག་སློབ་གྲྭ་དེའི་ཐོག་ལ་ཡ་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ལྷག་པར་དུ་ཤེས་རིག་ལས་ཁུངས་ནང་ལ་ཡ་དམིགས་སུ་བཀར་བྱས་སྡེ་ཚན་ཅིག་བཙུགས་བྱས་གཟིགས་རྟོག་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ངས་འདི་འདྲ་ཅིག་རེ་བ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐོག་དབུ་བཞུགས་གནང་བ་ད་རེས་ཐེངས་དང་པོ་ཡིན་པ་དང་། ཁོང་གིས་ཚོགས་ཆེན་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཆུ་ཚོད་1ཙམ་གྱི་རིང་གསུང་བཤད་གནང་བའི་ནང་དུ། རྒྱ་ནག་གཞུང་གིས་༸གོང་ས་མཆོག་གི་མ་འོངས་སྐུའི་ཡང་སྲིད་གནས་སྟངས་ཀྱི་ཐད་ཐེ་བྱུས་བྱེད་བཞིན་ཡོད་པས། བོད་མིའི་ཚོགས་སྡེ་ཁག་སོ་སོ་ནས་བསྒྲགས་གཏམ་སྤེལ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ནན་བརྗོད་གནང་སོང་། བོད་ནང་ལོགས་ལ་ཡང་རང་དབང་མེད་པའི་སོང་ཙང་གང་ཡང་བྱེད་ཐབས་ཡོད་མ་རེད། ད་བཙན་བྱོལ་ནང་ཡོད་དེ་ངས་དེ་གས་དེ་ང་ཚོ་རང་དབང་ཡོད་པའི་སོང་ཙང་ཨ་ནི་ང་རང་ཚོའི་ངོས་ནས་མི་མང་གི་མངོན་འདོད་གཞིར་བཟུང་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོ་ཡིན་ནའི་འདྲ་འདུག་ཆོས་ཚོགས་ཁག་ཡིན་དེའི་ཁྱབ་ཁོངས་ཀྱི་ཆོས་ཚོགས་ཁག་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལོག་སོ་སོ་སོའི་གི་ཨ་ནི་རང་དབང་གི་ཐོག་ནས་དང་བླངས་ཀྱི་ཐོག་ནས། གྲོས་ཆོད་རེ་རེ་ཡིན་ནའི་རེད། བསྒྲགས་གཏམ་རེ་རེ་ཡིན་པ་ཡིན་ནའི་རེད། འདི་གཅིག་སྤེལ་བྱས་ཨ་ནི་དེའི་གི་གནད་དོན་དེ་གཉིས་སྒང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ཤག་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཡ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་དགོས་ཡ་དོན་དག་དེ་གཉིས་སྒང་ལ། དེ་བཞིན་སྲིད་སྐྱོང་མཆོག་ནས་ལོ་རྗེས་མར་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་གནས་སྟངས་དང་། དེ་མིན་ཨ་རིའི་སྲིད་གཞུང་ལ་འགྱུར་བ་ཐེབས་ཀྱི་ཡོད་དུས། ཉེ་སྔོན་ཨ་རིའི་གཞུང་གིས་གཏན་འབེབས་གནང་བའི་བོད་དོན་ཁྲིམས་འཆར་གྱི་མཇུག་སྐྱོང་ལས་དོན་སྤེལ་ཕྱོགས་དང་། ལྷག་པར་དུ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་ཐབས་ལ་ཚང་མས་ནུས་པ་མཉམ་སྤུངས་གནང་དགོས་པ་སོགས་གནད་དོན་མང་པོ་ཞིག་གི་ཐད་ནས་གསུངས་གནང་སོང་། ད་ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་འབད་བརྩོན་དང་པོ་ཞུ་ཡ་དེ་དམིགས་བསལ་འབྲེལ་མཐུད་པ་དེ་ལམ་སང་བསྐོ་ཐུབ་ཡ་ལ་ཡ་འབད་བརྩོན་ཅིག་ད་དེ་ཁྱེད་རང་ཚོ་ས་གནས་ལ་ཞུ་བའི་སྐབས་ལ་སེ་ནེ་ཊར་ཡིན་ནའི་རེད། House of Representatives ཡིན་ནའི་རེད། ཚང་མ་ལོག་ལ་ཡ་དམིགས་བསལ་འབྲེལ་མཐུད་པ་དེ་གང་མགྱོགས་མགྱོགས་ཅིག་བསྐོ་རོགས་བྱེད་ཟེར་ནས། གྲོས་ཚོགས་འཐུས་མི་ཚོ་སོ་སོ་མངའ་སྡེ་ནང་ལོགས་ལ་ཡང་ཅིག་ཞུ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞུང་མང་སྙན་ཞུ་རྒྱབ་དགོས་ཡ་ད་དེ་འདྲའི་ཆགས་དུས་ཙམ་པ་ལ་ཨ་ནི་མཚན་རྟགས་རྒྱབ་མཁན་ཚོ་རྒྱབ་སྐྱོར་གྱི་མཚན་རྟགས་ཞུ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་གྲུབ་མཚམས་དྲི་བ་དྲིས་ལན་གྱི་ལས་རིམ་ཐུང་ཐུང་ཞིག་གནང་བའི་སྐབས་སུ། ཨ་རིའི་མངའ་སྡེ་སན་ཊ་ཧྥེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་འཛིན་འཇམ་དབྱངས་ལགས་ཀྱིས། ཨ་རིའི་ནང་བོད་མིའི་གཞོན་སྐྱེས་ཇེ་མང་དུ་འགྲོ་གི་ཡོད་དུས་གཞོན་སྐྱེས་རྣམས་ལ་བོད་ཀྱི་རིག་གཞུང་ངོ་སྤྲོད་སོགས་ཀྱི་འདུ་འཛོམས་ཀྱི་རིགས་གང་མང་གནང་ཐུབ་པའི་རེ་སྐུལ་གནང་སོང་ལ། འདིའི་ཐད་ཁོང་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། ཨ་རིའི་ནང་ལོགས་ལ་ང་ཚོ་རྒྱ་གར་ནས་ཚུར་ཡོང་བསྡད་མཁན་གྱི་ མི་དེ་ཚོ་ད་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་དེ་ཚོ་གལ་ཆེན་པོ་ཡིན་པ་དེ་ང་ཚོས་ཀྱི་ཤེས་གསལ་རེད། ཡིན་ན་ཡང་ད་ཨ་རིའི་ནང་ལོགས་ལ་གཞོན་སྐྱེས་འཚར་ལོངས་བྱེད་བསྡད་པ་འདི་གས་འདི་བོད་པའི་གི་ཆོས་དང་རིག་གཞུང་བྱས། ཨ་ནི་དེ་ནས་མི་རིགས་སྲུང་སྐྱོབ་བྱེད་ལ་ཞེ་པོ་ཅིག་གི་ལས་འགན་གལ་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ཨ་ནི་འདི་འདྲ་སོང་ཙང་ངས་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ལ་ཡ་ད་གཞོན་སྐྱེས་ཚོ་མཉམ་འཛོམས་ཐུབ་ཡ་དང་དེའི་ཐོག་ལ་ཡ་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དང་སྒྲིག་འཛུགས་གལ་ཆེན་པོ་ཡིན་པ་དང་། འོ་དེ་འདྲ་གི་ཐོག་ལ་དང་ཨ་ནི་ཅིག་བོད་པའི་གི་གཞོན་སྐྱེས་དེ་ཚོ་ཚུར་ཅིག་མཉམ་རུབ་རུབ་བྱེད་ཐུབ་པ་ཡིན་ན། ཨ་ནི་མི་རིགས་ཅིག་མི་རིགས་སོ་སོའི་མི་རིགས་སྲུང་སྐྱོབ་བྱེད་ཐུབ་ཡ་དང་འདི་འདྲ་གི་ཐོག་ལ་ཡ་ཞེ་པོ་ཅིག་གི་ཁྱད་པར་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ད་རིང་དེ་སྐུ་ངོ་སྲིད་སྐྱོང་ཕེབས་ཡོད་རེད། ཨ་ནི་ས་གནས་ཁག་30་ལྷག་ལྷག་ནས་དེ་འདྲ་ཟེར་མི་ཕེབས་བསྡད་དུས་ཙམ་པ། ཨ་ནི་ཕར་ཚུར་ད་ཅིག་གི་བརྗོད་གཞི་འདྲ་མི་འདྲ་གི་ཐོག་ལ་ཡ་གྲོས་བསྡུར་བྱེད་ཡ་ཡོང་དུས་ཙམ་པ་དེ་ཅིག་བློ་སྐྱེད་མང་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་གསར་འགོད་པ་བསོད་ནམས་ལྷ་མོ་དང་བརྙན་ལེན་ཕྱོགས་སྒྲིག་པ་ཡེ་ཤེས་བཀྲ་ཤིས་ལགས་གཉིས་ནས་ཚོགས་ཡུལ་དངོས་ནས་གནས་ཚུལ་ཕབ་ཀྱི་ཡོད།